ལོ་ངོ་བཅུ་ཕྲག་མང་པོ་སོང་བའི་རྒྱུན་རིང་གི་མཐུན་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་ཧྥི་ལི་པིན་སི་གིས་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་རྐྱེན་ལ་འགོག་རྒོལ་བྱེད་པའི་ལས་འགུལ་གྱི་འོག་ལ། ཧྥི་ལི་པིན་སི་ཡུལ་གྱི་ནང་ལ་དཔུང་པ་མཉམ་སྒྲིག་ཞེས་འབོད་པའི་དྲག་རྒོལ་དམག་སྦྱོང་གཞི་རྒྱ་ཆེ་ཤོས་ཤིག་འགོ་འཛུགས་བྱས་པ་དེའི་ནང་ལ། དམག་མི་18000་ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་དང་། མཉམ་འབྲེལ་གྱི་དམག་སྦྱོང་འདི་ནི་རྒྱ་ནག་གིས་ཀྱང་མངའ་ཁུལ་ཕལ་ཆེ་བ་ཞིག་གི་བདག་དབང་རྩོད་གླེང་བྱེད་བཞིན་པའི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ཨ་མི་རི་ཀ་དང་ཧྥི་ལི་པིན་སི་གི་དྲག་པོའི་དམག་སྦྱོང་ཐེངས་དང་པོ་དང་གཞི་རྒྱ་ཆེ་ཤོས་འདི་བྱས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་འདི་བཞིན་རྒྱ་ནག་གི་མངའ་ཁོངས་ཤིག་ཡིན་པའི་རྩོད་གླེང་མུ་མཐུད་བྱེད་བཞིན་པའི་སྐབས་འདིར། ཉེ་ཆར་རྒྱ་ནག་གིས་ཐའེ་ཝན་གྱི་ཉེ་འཁོར་དུ་ཉི་མ་གསུམ་གྱི་རིང་ལ་དྲག་པོའི་དམག་སྦྱོང་གཞི་རྒྱ་ཆེ་བ་ཞིག་མཇུག་སྒྲིལ་བྱས་པའི་རྗེས་སུ། ད་རེས་ཨ་མི་རི་ཀ་དང་ཧྥི་ལི་པིན་སི་ཡུལ་གཉིས་ཀྱིས་ཐའེ་ཝན་ནས་རྒྱང་ཁད་ཀི་ལོ་མི་ཊར་300་ཙམ་སར་ཡོད་པའི་ཧྥི་ལི་པིན་སི་གི་བྱང་ཕྱོགས་ལུ་ཛོན་མཚོ་གླིང་གི་ཐོག་ལ་མཉམ་འབྲེལ་དམག་སྦྱོང་འདི་དག་བྱེད་ཀྱི་ཡོད་པ་རེད། ཧྥི་ལི་པིན་སི་གི་དྲག་པོའི་མགྲིན་ཚབ་པ་དམག་སྤྱི་མའི་ཀལ་ལོ་ཅི་ཀོ་ཡིས་བརྗོད་དོན། ང་ཚོའི་མཚོ་གླིང་ཞིག་བཙན་འཕྲོག་བྱས་པ་དེ་ཕྱིར་ལེན་བྱེད་རྒྱུ་དང་། རྒྱལ་སྲིད་མངའ་ཁོངས་སྲུང་སྐྱོབ་ཀྱི་ཆེད་དུ་དམག་སྦྱོང་འདི་དག་བྱེད་ཀྱི་ཡོད། ཉེ་ཆར་ཟླ་ཤས་ཀྱི་དུས་རིང་ལ་ཧྥི་ལི་པིན་སི་དང་ཨ་མི་རི་ཀས་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་གྱི་ནང་ལ་མཚོ་ཐོག་དམག་སྦྱོང་དེ་དག་བསྐྱར་དུ་འགོ་འཛུགས་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་དང་། དེ་བཞིན་ཧྥི་ལི་པིན་སི་གི་ས་ཐོག་ཏུ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་ཁག་རྒྱ་སྐྱེད་གཏོང་རྒྱུར་གྲོས་མཐུན་ཞིག་བཞག་པ་འདིའི་འོག་ལ། ཨ་མི་རི་ཀས་ཐའེ་ཝན་གྱི་ཉེ་འཁྲིས་སུ་ཡོད་པའི་མཚོ་དམག་རྟེན་གཞི་ཞིག་ཐེ་བའི་ཧྥི་ལི་པིན་སི་གི་ནང་ལ་དམག་སྒར་འཕར་སྣོན་ཁག་བཞི་བེད་སྤྱོད་བྱེད་ཆོག་གི་ཡོད་པ་རེད། རྒྱ་ནག་གིས་ད་རེས་ཨ་མི་རི་ཀ་དང་ཧྥི་ལི་པིན་སི་གི་མཉམ་འབྲེལ་དམག་སྦྱོང་འདི་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཏེ། མངའ་ཁུལ་འདིའི་ནང་གི་རྒྱལ་ཁབ་ཚང་མས་བདེ་སྲུང་འཐབ་ཇུས་ཀྱི་རང་དབང་སྲུང་སྐྱོབ་དང་། སྡེ་ཁག་ཕན་ཚུན་འཐབ་འཁྲུག་དང་གྲང་དམག་འཐབ་རྩོད་ཀྱི་དུས་རབས་ཀྱི་བསམ་བློ་དེ་དག་དོར་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་དང་ཧྥི་ལི་པིན་སི་གིས་བ་ལི་ཀ་ཏན་ནམ་དཔུང་པ་མཉམ་སྒྲིག་གི་དམག་སྦྱོང་ཞེས་འབོད་པ་འདིའི་ནང་ལ། མཐུན་ཕྱོགས་རྒྱལ་ཁབ་གཉིས་ཀྱི་ཁྱོན་བསྡོམས་དཔུང་དམག་18000་ལྷག་ཙམ་ཞིག་གིས་གཟའ་འཁོར་གཉིས་ཙམ་གྱི་རིང་ལ་དྲག་ཆས་གོ་མཚོན་ལྡན་པའི་མཉམ་འབྲེལ་དམག་སྦྱོང་འདི་དག་བྱ་རྒྱུ་ཡིན་པ་རེད། ཡུལ་གཉིས་ཀྱི་དྲག་པོའི་དམག་སྦྱོང་འདིའི་སྒོ་འབྱེད་མཛད་སྒོ་གྲུབ་པའི་རྗེས་ལ། ཨ་མི་རི་ཀ་དང་ཧྥི་ལི་པིན་སི་ཡུལ་གཉིས་ཀྱི་རྒྱལ་དོན་བདེ་སྲུང་དང་ཕྱི་སྲིད་བློན་ཆེན་རྣམ་པ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ལྷན་འཛོམས་གནང་གི་ཡོད་པ་རེད།